ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་2དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་པ་22གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་རིའི་གཙུག་ལག་སློབ་གྲྭའི་སློབ་ཚོགས་ཁག་ཅིག་ལ་བོད་ཀྱི་གནས་བབ་སྐོར་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་མི་རྒན་གཞོན་ཚང་མས་བོད་དོན་དཀའ་ངལ་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་རྒྱ་གང་ཆེ་ཡོང་ཐབས་སུ་ཟབ་སྦྱོང་གི་ལས་རིམ་ཞིག་གནང་བཞིན་ཡོད་པ་རེད། དེ་བཞིན་ཉེ་ལམ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་སོའི་སྨན་པའི་སློབ་སྦྱོང་ཐོན་མཁན་བོད་ཕྲུག་ཚོར་ཁྲིམས་མཐུན་ངོས་འཛིན་དང་འབྲེལ་དེབ་འགོད་ཕྱག་འཁྱེར་གནང་འགོ་བཙུགས་པའི་གནས་ཚུལ་དང་འབྲེལ་བཅར་འདྲི་ཁག་ཅིག་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་མཐོ་སློབ་མཐར་སོན་པའི་སློབ་ཕྲུག་ཚོའི་ཆེད་དུ་བོད་ཀྱི་སྐད་ཡིག་དང་། ནང་དོན་རིག་པའི་ཟླ་བ་6གི་རིང་གི་ཟབ་སྦྱོང་ཐེངས་གཉིས་པ་གསལ་བསྒྲགས་གནང་བའི་སྐོར་བཅས། ད་རིང་གི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཨ་རིའི་མེ་རི་ལེནཌ་ཧྥ་རོས་བྷག་གཙུག་ལག་སློབ་གྲྭའི་སློབ་ཚོགས་ཁག་ཅིག་ལ་བོད་ཀྱི་གནས་བབ་སྐོར་ལ་ངོ་སྤྲོད་གནང་འདུག། རྡ་སར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་ཁང་དང་ཤེས་ཡོན་བསྟི་གནས་ཁང་ནས་ཕྱི་ལོ་2002ནས་བཟུང་ལོ་ལྟར་ཕྱི་རྒྱལ་གཙུག་ལག་སློབ་གྲྭ་དང་མཐོ་སློབ་ཁག་མི་འདྲ་བ་བདུན་ཙམ་མཉམ་དུ། རིག་གཞུང་བརྗེ་རེས་ཀྱི་ལམ་ནས་བོད་ཀྱི་རིག་གཞུང་དང་དེ་བཞིན་བོད་དོན་སོགས་ངོ་སྤྲོད་ཆེད་དུ་མཁས་དབང་མི་སྣ་གདན་ཞུས་ཀྱིས་གསུང་བཤད་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། ད་རེས་ཀྱི་གསུང་བཤད་ལས་རིམ་དེ་ཡང་དེའི་ཆ་ཤས་ཤིག་ཡིན་པ་རེད། ཐེངས་འདིར་ཨ་རིའི་གཙུག་ལག་སློབ་གཉེར་ཁང་དེ་ཡི་འགོ་ཁྲིད་དང་ཉམས་གསོ་སྦྱོང་བརྡར་སྡེ་ཚན་གྱི་ངེས་སྟོན་པ། དེ་བཞིན་དགེ་རྒན་ཆེན་མོ་བཅས་ཀྱི་སྣེ་ཁྲིད་འོག་གློག་བརྙན་བཟོ་མཁན་ཆེད་ལས་པ་དང་སློབ་མ་བཅས་ཁྱོན་མི་གྲངས་དགུ་ཙམ་མཉམ་ཞུགས་བྱས་འདུག། དཔལ་ལྡན་ཚོགས་གཙོ་མཆོག་གིས་ཁོང་རྣམས་ལ་བོད་ཀྱི་ད་ལྟའི་གནས་བབ་དང་ཆབ་སྲིད་སྐོར་གསུང་བཤད་གནང་བ་མ་ཟད། སློབ་ཕྲུག་ཚོས་དྲི་བ་ཞུས་པ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་བྱས་ནས། ཉེ་ལམ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་སོའི་སྨན་པའི་སློབ་སྦྱོང་ཐོན་མཁན་སློབ་ཕྲུག་ཞིག་ལ་ཁྲིམས་མཐུན་ངོས་འཛིན་གྱི་དེབ་འགོད་ཕྱག་འཁྱེར་གནང་ཡོད་པ་རེད། ད་ལྟ་བར་དུ་བོད་མི་ཚོ་སྐྱབས་བཅོལ་བའི་གནས་སྟངས་ཐོག་ནས་ཕྱག་འཁྱེར་དེབ་འགོད་ཞུ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་དག་སེལ་རྒྱུའི་ཆེད་དུ་བོད་མིའི་སྒྲིག་འཛུགས་ནས་རྒྱ་གར་དབུས་གཞུང་ལ་ཞུ་གཏུག་རིམ་པ་བྱས་པའི་མཐའ་མ་དེ་ལ་ཉེ་ཆར་རྒྱ་གར་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་གནང་ཡོད་པ་རེད། གནད་དོན་འདིའི་སྐོར་ལ་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ལ་བཅར་འདྲི་བྱས་པ་ཞིག་གཟིགས་རོགས་གནང་། ད་ད་ལྟ་ཉེ་ལམ་རྒྱ་གར་གཞུང་གིས་བཙན་བྱོལ་བོད་མི་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཟེར་ཡ་དེ་གཏན་འབེབས་གནང་བའི་ནས་བྱས་རྗེས། ད་ཉིན་ཤས་སྔོན་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སོའི་སྨན་པའི་ལྷན་ཚོགས་ནང་ལ་ཡང་བོད་པའི་བུ་མོ་གཅིག་གི་དེབ་འགོད་བྱུང་ཐུབ་པ་དེ་འདྲས་བྱུང་ཡོད་རེད། ད་འདི་གི་ཅིག་རྒྱ་གར་མངའ་སྡེ་ད་ག་རང་གཅིག་པུ་ནང་ལ་ལག་བསྟར་གནང་ཡ་ཐུབ་ཡ་ཆོག་མཆན་རེད་པས། ཡང་ན་རྒྱ་གར་རྒྱལ་ཡོངས་ནང་ལ་ལག་བསྟར་གནང་ཐུབ་པའི་ཆོག་མཆན་དེ་འདྲས་ཡོད་ན། ཅེ་ནའི་ཁུལ་ནས་ཡང་དཀོན་མཆོག་སྒྲོལ་མ་ཟེར་མཁན་ཅིག་དཔེར་ན་སྨན་པའི་གི་ད་བཀའ་ཟུར་ཅིག་སློབ་སྦྱོང་ཆ་ཚང་ཐོན་ཞིག་བྱས་ནས། ད་ཁོང་ཚོ་སྨན་པའི་གི་སོའི་གི་སྨན་པའི་ལྷན་ཚོགས་ནང་ལ་ཡང་འདེམས་བསྐོ་བྱེད་དགོས་ཀྱི་ཡོད་རེད། དེ་འདེམས་བསྐོ་བྱེད་དགོས་དུས་སྒང་ལ་ཡང་བར་ལམ་ད་དཀའ་ངལ་ག་རེ་འཕྲད་ཡོད་རེད་ཟེར་ན། ཁྱེད་རང་བོད་པའི་གི་སྐྱབས་བཅོལ་གི་ལག་འཁྱེར་འཁྱེར་བྱས་བསྡད་ཡོད་པ་ཡིན་དུས་སྒང་ལ་དེའི་ནང་ལ་འདེམས་བསྐོ་ཡོང་གི་མ་རེད་ཞེས་བྱས་ནས་གནས་ཚུལ་དེ་འདྲ་ཞིག་ལྷག་པ་རེད། དེ་ལྷག་པའི་གནས་སྟངས་དེ་ཨ་ནི་ལྷོ་ཕྱོགས་ལྷོ་སྤྱི་བརྒྱུད་བྱས་བྱས་ནས་ཤེས་རིག་ལས་ཁུངས་ལ་ཡང་འབྲེལ་བ་གནང་ཡོད་རེད། ཤེས་རིག་ལས་ཁུངས་འདི་དེའི་ཐོག་ལ་ག་རེ་གནང་ན་དགའ་གི་རེད། བར་ལམ་ནང་སྲིད་ཀྱི་ད་གང་ལྟར་2014པའི་གི་སྲིད་བྱུས་ཤིག་གཏན་འབེབས་བཟོས་གནང་པ་ཡིན་དུས་འདི་གཞིར་བཟུང་གི་གནང་རྒྱུ་ག་རེ་ཡོད་རེད་ཞེས་བྱས་ནས་ཚུར་བཀའ་འདྲི་གནང་བ་རེད། གནང་བ་གཞིར་བཟུང་གི་ད་སྐབས་དེ་དུས་ང་ཚོ་སྐུ་ངོ་བཀའ་བློན་ལྡི་ལི་ལ་ཡ་མར་ཕེབས་པ་དང་སྟབས་བསྟུན་བྱས་བྱས་ནས་ཕ་གིའི་རྒྱ་གར་ནང་སྲིད་ལས་ཁུངས་རང་ལ་ཡ་འདིའི་སྐོར་ལ་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་འདུག་ཞེས་བྱས་ནས་ཡ་སྙན་ཞུ་འདི་བྱས་པའི་སྒང་ལ་ཡ། རྒྱ་གར་ནང་སྲིད་ལས་ཁུངས་རང་ནས་ཡ་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེ་གི་སོའི་གི་ད་ག་འདྲ་སྨན་ཁང་གི་ཁོང་ཚོའི་གི་ཚོགས་པ་གི་ཚོགས་གཙོའི་མཚན་ཐོག་རང་ལ་ཡ་ཕྱག་བྲིས་ཤིག་ཕུལ་ཡོད་རེད། ཕྱག་བྲིས་དེའི་ནང་ལ་དོན་དག་ག་རེ་ཕུལ་ཡོད་རེད་ཟེར་ན། བར་ལམ་བོད་མི་ཚོ་ཐོག་སྐྱབས་བཅོལ་ཚོ་ཐོག་ལ་ཡ་རྒྱ་གར་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཟེར་གཏན་འབེབས་བྱས་ཡོད་རེད། གཏན་འབེབས་དེའི་ནང་ལ་ཡ་ཨ་ནི་ད་བོད་པའི་གི་སྐྱབས་བཅོལ་གྱི་ལག་འཁྱེར་འཁྱེར་རྒྱུ་ཡོད་དེ་ངས་བོད་རིགས་ཅིག་ཡིན་ཚར་བའི་ཡིན་ཚར་ན། འདི་ལ་ཡ་ཅིག་ཤེས་ཡོན་རེད། ཆ་རྐྱེན་ཆ་ཚང་ལྡན་གྱི་ཡོད་ན། དེ་ཚོའི་རིགས་དེ་མཐུན་རྐྱེན་ཆ་ཚང་རྒྱ་གར་གྱི་མི་སེར་སྤྱི་མཚུངས་རང་ག་འདྲ་མཐུན་འགྱུར་གནང་དགོས་ཀྱི་རེད་ཞེས་བྱས་ནས་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། དེ་བཀའ་གནང་པ་གཞིར་བཟུང་གིས་ང་ཚོས་མར་ལྷོ་སྤྱི་ལ་ཡ་འདི་ནས་མར་འབྲེལ་བ་བྱས། འབྲེལ་བ་བྱས་བྱས་ནས་མ་གིར་ད་ཁོ་རང་ཚོའི་འབྲེལ་ཡོད་ལས་ཁུངས་ལ་ཡ་ཆེད་སུ་ཕེབས་དགོས་འདུག་ནས་ཆ་ཚང་ཕེབས་ནས་དེའི་ཐོག་ལ་གནས་ཚུལ་འདི་གསལ་བཤད་ཡག་པོ་ཞིག་གནང་ཐུབ་ན་ཞེས་བྱས་ནས་བཀའ་མངགས་ཞུས་པ་རེད། ཞུ་བ་གཞིར་བཟུང་གིས་མ་གིར་ལོ་གཅིག་ནས་འགན་ཁུར་ཆ་ཚང་བཞེས་བྱས་ནས་མ་གིར་གཏུག་བྱས་ཡོང་པའི་སྒང་ལ་མཐའ་མའི་ཁོང་ཚོ་རྒྱ་གར་ནང་སྲིད་ལས་ཁུངས་གནང་བཞག་པའི་ཡིག་ཆ་དེ་ཆ་ཚང་ངོས་ལེན་ཞུས་བྱས། ཕྱིས་སུ་མོ་རང་ཆ་ཚང་ད་སུད་སྨན་པའི་གི་ལྷན་ཚོགས་ནང་ལ་ཡང་འདེམས་བསྐོ་བྱེད་ཐུབ་ཡ་དེ་ད་ཕལ་ཆེར་ལོ་ངོ་50ང་གྲངས་ཤིག་ནང་ལ་དེ་རིང་ལོ་རྒྱུས་དང་པོ་འདྲ་གཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ཅིག་བཙན་བྱོལ་བོད་མི་ཚོའི་ནང་ལོགས་ལ་ཅིག་སུད་སྨན་སློབ་ཐོན་མཁན་དེ་ཚོ་ལ་ཅིག་ཐོབ་ཐང་ཟེར་དགོས་རེད། ཡང་ན་དེབ་སྐྱེལ་བྱེད་མ་ཐུབ་ཡ་གི་རྒྱུ་རྐྱེན་དེ་ག་བ་ལ་ཐུག་གི་ཡོད་རེད། ད་དེ་རྩ་བའི་གསལ་པོ་ཞེ་པོ་ཞིག་རེད་དྲན་གྱི་འདུག་དེ་སྔ་ཕན་ལ་ཡིན་པ་ཡིན་ན། ད་བོད་མི་གི་རྒྱ་གར་ནང་ལ་ཡོད་བསྡད་པའི་སྐྱབས་བཅོལ་ཚོ་ཐོག་ལ་ཡ། རྒྱ་གར་གཞུང་གིས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་ད་ཅིག་གཟིགས་སྐྱོང་གནང་ཡ་དེ་མུ་མཐུད་གནང་ཐུབ་ཀྱི་ཡོད་གནང་བསྡད་ཀྱི་ཡོད་རེད་དེ། ད་ང་རང་ཚོའི་གི་སྒྲིག་འཛུགས་ངོས་ནས་ཡ། རྒྱ་གར་གཞུང་ལ་སྲིད་བྱུས་ཅིག་གཏན་འབེབས་མེད་བཟོ་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས་ཡ། སྐབས་རེ་མིའི་མིའི་གི་འབྲེལ་བ་ཡག་པོ་ཡོད་ན། ཅིག་ཁ་ཐུག་ཁ་ཐུག་དོན་དག་ཡོང་ཐུབ་ཡ་ཅིག་དང་། མིའི་མིའི་གི་འབྲེལ་བ་ཞེ་པོ་བྱེད་མ་ཐུབ་པ་ཡིན་ན་དོན་དག་མ་ཡོང་ཡ་ཅིག་འདས་པའི་གི་ད་གང་ལྟར་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་བར་ལམ་གཙོ་ཆེ་ཤོས་མི་བཀའ་ཤག་སྐབས་14པའི་གི་སྲིད་བྱུས་ཐོག་ནས་ཡ། ཨ་ནི་ནང་སྲིད་ལས་ཁུངས་ཀྱི་ཁོང་བཀའ་བློན་གཙོ་བོ་འགན་བཞེས་པའི་ཐོག་ནས་ཡ་ང་ཚོ་ད་དྲུང་ཆེ་རེད་དྲུང་པ་ལས་བྱེད་ཚང་མས་གི་ཁུར་མཉམ་ལེན་བྱས་པའི་གི་གྲུབ་འབྲས་ལ་བརྟེན་བྱས་ནས། རྒྱ་གར་གཞུང་ལ་ཞུ་གཏུག་སྔ་རྗེས་བྱས་པའི་མཐའ་མ་དེ་ཡ། ད་ལྟ་2014གི་སྲིད་བྱུས་ཟེར་ཡ་ཅིག་གཏན་འབེབས་བཟོས་ཐུབ་པ་རེད། ད་གཏན་འབེབས་འདིའི་ཐོག་ནས་ཡ་དེ་རིང་ཨ་ནི་ད་སུད་སྨན་པའི་ལྷན་ཚོགས་ནང་ལ་དེབ་སྐྱེལ་བྱེད་ཐུབ་ཡ་དང་། དེ་དང་དེ་འབྲེལ་བའི་གི་ད་གང་ལྟར་ལས་ཀ་བྱེད་ཡ་དང་ཅིག་དེ་འདྲ་གོ་སྐབས་ཆ་རྐྱེན་མང་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། སོང་ཙང་དེ་སྔ་སྲིད་བྱུས་འདི་གཏན་འབེབས་མེད་པའི་རྒྱུ་མཚན་གྱི་ཐོག་ནས་ཡ་གནང་མ་ཐུབ་པའི་གནད་འགག་ཕལ་ཆེར་འདི་ཆགས་བསྡད་ཡོད་རེད་དྲན་གྱི་འདུག་སྲིད་བྱུས་འདིའི་དགོངས་དོན་བཙན་བྱོལ་བོད་མི་ཚོ་ལ་ཕན་པའི་འགྱུར་བ་ཆེ་ཤོས་ག་པར་ཕྱིན་ཡོད་རེད། ཡང་ན་ཐོབ་ཐང་གཞན་པ་ག་རེ་ག་རེ་ཡོད་རེད། ད་གཞིས་ཆགས་འདི་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་ཚོ་ད་གཞིས་ཆགས་ཁག་40ཞེ་གྲངས་ཅིག་ནང་ལ་ཡ་གཞིས་ཆགས་བྱས་བསྡད་བསྡད་ཡོད་རེད། སོང་ཙང་ད་འདས་པའི་གི་ང་ཚོ་ལོ་50ང་གྲངས་ཕྱིན་ཚར་བ་རེད་རྒྱ་གར་ནང་ལ་བསྡད་ནས། དེའི་གི་སྐྱོན་ཆ་ག་རེ་ག་རེ་ག་རེ་བྱུང་ཡོད་རེད། ད་དེ་བར་ལམ་ང་ཚོ་ཅིག་ཞིབ་འཇུག་དང་མ་སོང་གང་ལ་གང་འཚམ་གནང་ཡོད་རེད། དེ་གནང་པའི་ཐོག་ནས་ད་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་བཟང་སའི་ཐོག་ནས་ང་ཚོ་སྐད་བཤད་པ་ཡིན་ན་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་གནས་ཚུལ་ཡོང་མ་སྲིད་ག་གེ་མ་རེད་བསམ་བསམ་རེད་ཅིག་ད་སྡུག་སའི་ཐོག་ནས་བཤད་ཡོང་པ་ཡིན་ན་ཅིག་ལོ་40་50བསྐྱར་དུ་རྒྱ་གར་ནང་ལ་ཡ་གཞིས་ཆགས་བྱེད་བཞིན་བསྡད་དགོས་ཡ་གནས་སྟངས་ཡོང་མ་སྲིད་པ་མེད་དུས། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་ཅིག་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་རྒྱབ་བྱེད་བཞིན་བཀའ་ཕེབས་པ་གཞིར་བཟུང་གིས་ད་ང་ཚོའི་ངོས་ནས་མ་འོངས་པ་ལ་ཡ་གལ་སྲིད་ལོ་ཅིག་40་50བསྐྱར་དུ་རྒྱ་གར་ནང་ལ་བསྡད་དགོས་ཡ་ཆགས་ན་ད་ག་འདྲས་བསྡད་ཀྱི་རེད། དེ་བསམ་བློ་ད་ལྟ་རང་བཏང་དགོས་ཡ་གི་གནས་སྟངས་ཅིག་གཟིགས་པ་རེད། དེ་གཟིགས་པ་གཞིར་བཟུང་གིས་ད་བར་ལམ་དཔེར་ན་ད་ལྟ་སྲིད་བྱུས་གཏན་འབེབས་བྱེད་ཡ་དེ་ཚོ་ཕུགས་རང་ལ་ཡ་ད་ག་འདྲ་རྒྱུན་རིང་པོ་ཞིག་གནས་དགོས་ཡ་ཆགས་སོང་ན་ཨ་ནི་དེ་གནས་སྟངས་གནས་ལུགས་ག་འདྲས་གནས་ཀྱི་རེད། ད་གནས་ས་དེ་ས་གནས་ཁག་ལ་གཞིས་ཆགས་ཁག་གི་ས་ཆ་གཞི་ས་གང་ཡོད་བསྡད་པ་དེ་བདག་པོ་རྒྱབ་ཡ་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་ས་ཁང་སྒྲིག་གཞི་གཅིག་གཏན་འབེབས་ཡོད་རེད་དེ་ས་ཁང་སྒྲིག་གཞི་དེ་ཚོའི་རིགས་དེ་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ལ་ཡ་གཏུགས་ཡོང་པ་ཡིན་ན་ང་ཚོའི་ས་ཁང་སྒྲིག་གཞི་གཏན་འབེབས་བཟོས་བཞག་པ་དེ་རྒྱ་གར་ཁྲིམས་ཀྱི་ནུས་པ་དེ་ག་ཚོད་ཤུགས་ཆེན་པོ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་མེད་པའི་རྒྱུ་མཚན་གྱི་ཐོག་ནས་ཡ་གཞིས་ཆགས་ནང་ལ་ཡ་ད་མི་ཅིག་ཕྱིས་སུ་དཔལ་འབྱོར་འདྲ་ཁྲ་ལ་ཕྲན་བུ་ཡར་རྒྱས་ཕྱིན། གཞུང་གི་སྒྲིག་འཛུགས་དང་ཅིག་དེ་ཚོའི་ཐོག་ལ་ཡ་ཅིག་ཞེ་པོ་ཞེ་པོ་བརྩི་མཐོང་མ་བྱེད་མཁན་དེ་འདྲ་ད་རེ་ཟུང་རེ་ཟུང་ལྷག་ཡོང་གི་ཡོད་རེད། དེ་འདྲའི་གི་ཐོག་ནས་ས་ཁང་སྒྲིག་གཞི་གཏན་འབེབས་བཟོས་བཞག་པ་དེ་དང་འབྲེལ་བ་ཡོད་པའི་གནད་དོན་ཐོག་ལ་ཡ་དཔེར་ན་རྒྱ་གར་ཁྲིམས་སྒྲིག་གཞི་ནང་ལ་ཡ་ཞུ་གཏུག་བྱེད་ཡོང་པ་ཡིན་ན་ང་ཚོའི་གི་དེ་ཅིག་རྒྱ་གར་གི་ཁྲིམས་ཀྱི་ཐོག་ནས་ཡ་ནུས་པ་དེ་ཤུགས་ཆེན་པོ་ཞིག་མེད་པ་ཡིན་དུས། དེ་སྲ་བརྟན་ཞེ་པོ་ཞིག་བཟོ་ཡག་གི་གཙོ་ཆེ་ཤོས་དགོངས་པ་དེ་བཞེས་པ་རེད། ད་དེ་དང་དེ་འབྲེལ་བའི་གི་དཔེར་ན་ད་ད་ལྟའི་གི་ཆ་བཞག་པ་ཡིན་ན་སྔོན་མ་ཡིན་ན་ས་ཆ་དེ་གང་ཡོད་བསྡད་པ་དེ་བདག་པོ་དེ་མངའ་སྡེ་གཞུང་སོ་སོ་ས་བདག་པོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གི་དེ་སྔ་ད་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་གཅིག་གཉིས་ནང་ལ་ཆ་བཞག་པ་ཡིན་ན་ཞིང་ཁ་དེ་མངའ་སྡེ་གཞུང་གི་ཐད་ཀར་ཨ་ནི་གཞིས་མི་སོ་སོའི་མིང་ཐོག་ལ་ཡ་ས་ཐོ་ལག་འཛིན་སྤྲད་བྱས་གནང་བཞག་པ་མ་གཏོགས་དེ་གི་རིམ་པ་གཉིས་པ་གཅིག་གི་ཐོག་ལ་ཡ་གནང་ཡག་གི་ལམ་ལུགས་དེ་མེད་བསྡད་པ་ཅིག་དེ་སྔ་འདི་འདྲ་ཞིག་སྐྱོན་ཆགས་ཡོད་རེད། སོང་ཙང་ཕྱིས་སུ་ཅིག་ས་ཁང་སྤྲོད་ལེན་གྱི་ཅིག་འགྲོ་སྟངས་ཁྲིམས་གཞི་གཞིར་བཟུང་བྱས་པ་ཡིན་ན་རྒྱ་གར་དབུས་གཞུང་གི་ཚོགས་པ་དེབ་སྐྱེལ་ཡོད་བསྡད་པའི་ཚོགས་པ་གཅིག་གི་ཐོག་ལ་ཡ་ས་ཆ་དེ་བོགས་མ་གནང་། དེའི་ཚོགས་པ་དེ་གི་ཨ་ནི་ཁྱབ་ཁོངས་སོ་སོའི་མི་མང་ལ་མར་སབ་ལིས་བསྐྱར་དུ་མར་བགོ་འགྲེམས་བྱེད་ཡག་གི་གནས་སྟངས་དེ་འདྲ་ཅིག་ཁྲིམས་ཀྱི་འགྲོ་སྟངས་དངོས་དེ་འདྲ་ཆགས་བསྡད་ཡོད་རེད་དེ། ང་ཚོ་དངོས་སུ་ད་ལྟ་ལས་ཀ་ལས་ཡ་དེ་དེ་དང་མ་མཐུན་པ་ཅིག་ཆགས་བྱས་བསྡད་ཡོད་རེད། དེ་ཡིན་དུས་ད་བར་ལམ་འདི་ཚོའི་རིགས་དེ་ཁྲིམས་ཀྱི་ནུས་པ་སླེབས་ཡ་ལ་ཡ་ས་གི་བདག་ཐོབ་དེ་དབུས་བོད་མིའི་སྒྲིག་འཛུགས་ཅིག་མེད་བསྡད་པ་ཡིན་ན་ཅིག་ཁྲིམས་ཀྱི་ནུས་པ་སླེབས་མ་ཐུབ་ཡིན་དུས་གང་ད་དེའི་ཐོག་ལ་ང་ཚོ་འབད་བརྩོན་གང་ལ་གང་འཚམ་བྱས་ནས་ད་ད་ལྟའི་གནས་སྟངས་ཐོག་ལ་ཆ་བཞག་པ་ན་མངའ་སྡེ་སོ་སོའི་གི་ས་ཆ་དེ་བདག་པོ་དེ་མངའ་སྡེ་གཞུང་ཡིན་པ་ཞིག་ལ་ཡ་དེའི་གི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངལ་སེལ་ཚོགས་པའི་མིང་ཐོག་ལ་ཡ་བོགས་མ་སྤྲད། དབུས་བོད་མིའི་སྒྲིག་འཛུགས་ཀྱི་ངལ་སེལ་ཚོགས་པའི་གི་ཨ་ནི་གཞིས་མི་སོ་སོའི་སྒང་ལ་མར་སྤྲད་ཀྱི་ལམ་ལུགས་འདི་འདྲ་ཞིག་གཏན་འབེབས་ཡོད་པ་ཡིན་དུས་སྒང་ལ་ད་མ་འོངས་པ་ལ་དཔེར་ན་ཁྲིམས་ཀྱི་གནས་ཚུལ་ཆགས་ཡོང་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ཁྲིམས་ཐོག་ནས་ལངས་ཐུབ་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་གཙོ་ཆེ་གཅིག་རེད། ད་དེ་དང་དེ་འབྲེལ་བའི་གི་ད་མ་འོངས་དཔེར་ན་རྒྱ་གར་ནང་ལ་བསྡད་དགོས་ཡ་ཆགས་པ་ཡིན་ན། རྒྱ་གར་ལ་ཡ་གཅིག་གི་གྲོང་གསེབ་ཁག་ནང་ལ་ཡ་ད་ཡར་རྒྱས་བཏང་ཡ་འཛུགས་སྐྲུན་གྱི་ལས་གཞི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ར་ཇིབ་གྷན་དྷི་ཨ་ཝཱས་ཡོ་ཇ་ན་ཟེར་ཡ་ད་ག་ནང་བཞིན་གྱི་གཅིག་ཨིན་དིར་གྷན་དྷི་ཡོ་ཇ་ན་ཟེར་ཡ་དང་པྲ་དྷན་མན་ཏྲི་ཅིག་གི་ད་དེ་འདྲའི་གི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་ཚོ་དེ་སྔ་ང་ཚོ་བོད་པའི་ཐོག་ལ་ཡ་ཅིག་ལེན་ཡག་གི་བསམ་བློ་གང་ཡོད་མ་རེད་དེ་ལེན་སྟངས་ཡང་ག་གེ་ཤེས་ཀྱི་ཡོད་མ་རེད། ད་བར་ལམ་ད་ལྟ་སྲིད་བྱུས་ཀྱི་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། དབུས་གཞུང་དང་མངའ་སྡེ་གཞུང་གཉིས་ཀྱི་ཨ་ནི་ཆ་རྐྱེན་ག་འདྲ་ཞིག་ཡོད་པ་ཡིན་ནའི་བོད་པའི་མི་ལ་ཡ་མཐུན་རྐྱེན་དེ་ཆ་ཚང་སྤྲད་དགོས་ཀྱི་རེད་ཟེར་ཡ་ཅིག་སྲིད་བྱུས་ཁོའི་ནང་ལ་གཏན་འབེབས་དེ་ཡོད་རེད། ད་འདི་དང་འདི་འབྲེལ་བའི་གི་དཔེར་ན་ཤེས་ཡོན་གྱི་ཐོག་ལ་ཆ་བཞག་པ་ཡིན་ན་དེ་སྔ་དཔེར་ན་ད་ལོ་ཤས་གོང་ལ་ཡ་ང་ཚོའི་སྨན་ཞབས་པའི་གི་ལས་ཀ་བྱེད་མཁན་མང་པོ་ཅིག་འདེམས་བསྐོ་མ་བྱེད་གི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་དེ། ད་ཕྱིས་སུ་འདི་ཚོའི་ནང་ལ་ཡ་ག་རེ་བཟོས་ཡོད་རེད་ཟེར་ན་རྒྱ་གར་ནང་ལ་ཡ་གང་ལྟར་ཡོད་བསྡད་པའི་གི་བོད་པ། བོད་པ་དེ་ཆ་རྐྱེན་ག་རེ་བཏོན་ཡོད་རེད་ཟེར་ན་སྐྱབས་བཅོལ་གྱི་ལག་འཁྱེར་ཡོད་བསྡད་མཁན་གྱི་བོད་པ་ཅིག་ཡིན་ཚར་བའི་ནང་གཞུག་ལ་ཡ། ཨ་ནི་འདི་ད་ཤེས་ཡོན་གྱི་ཐོག་ནས་ཡ་ཆ་རྐྱེན་ཆ་ཚང་ཚང་གི་ཡོད་ན་གཞུང་དང་སྒེར་གྱི་སྒྲིག་འཛུགས་ག་འདྲ་ཞིག་ནང་ལ་ཡ་ལས་ཀ་སྤྲད་ལས་ཀ་བཅུག་ཡ་དེ་ཚོའི་རིགས་དེ་ཆ་རྐྱེན་བསྐྲུན་དགོས་རེད། དེ་དང་དེ་འབྲེལ་བ་གི་དེ་ཚོ་ལ་ཡ་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཡ་ཤེས་ཡོན་གྱི་མཐུན་རྐྱེན་སྦྱོར་དགོས་ཡ་དེ་མཐུན་རྐྱེན་སྤྲད་དགོས་ཀྱི་རེད། ད་ག་ནང་བཞིན་གྱི་སྒྲིག་འཛུགས་ཁག་ལ་ཡ་དེབ་སྐྱེལ་བྱེད་དགོས་ཡ་དེ་ཚོའི་རིགས་དེ་མཐུན་རྐྱེན་ཆ་ཚང་སྦྱར་དགོས་རེད་ཞེས་བྱས་ནས་གསལ་པོ་ཞེ་པོ་ཅིག་ལམ་སྟོན་ཡོད་བསྡད་པ་གཅིག་རེད། ད་དགོན་སྡེ་གྲྭ་ཚང་སོགས་དང་ཆ་བཞག་པ་ཡིན་ན་དཔེར་ན་དགོན་སྡེ་གྲྭ་ཚང་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། དེ་ཚོ་གི་འཛུགས་སྐྲུན་ཡར་རྒྱས་བཏང་ཡ་ནང་ཆོས་ཡར་རྒྱས་བཏང་ཡ་དང་ད་ག་ནང་ལྟེ་གནས་འཛུགས་སྐྲུན་ལས་གཞི་ཡར་རྒྱས་བཏང་ཡ་ཆེད་དུ་ཡ་ཁོ་རང་ཚོའི་ཆོས་རིག་ལྷན་ཁང་བརྒྱུད་ཞིག་བྱས་ནས་གང་ལྟར་རྒྱ་གར་གཞུང་ལ་ཡ་ཞུ་གཏུག་བྱེད་སའི་གི་ལས་གཞི་གང་ལྟར་སྣ་རིགས་ཕུན་ཚོགས་མང་པོ་ཅིག་ཡོད་བསྡད་པ་རེད། ད་དེའི་ནང་ནས་དཔེར་ན་ད་ཆུང་ས་འདྲ་ཅིག་ཆ་བཞག་པ་ཡིན་ན་ད་དཔེར་ན་ད་ང་ཚོ་ཟ་འབྲུའི་ལག་ཁྱེར་རེ་ཤན་ཀར་དང་ཅིག་དེ་ཚོའི་རིགས་དེ། དཔེར་ན་གྲྭ་ཚང་ཁོ་རང་རང་གི་མི་སྟོང་ཕྲག་མང་པོ་ཅིག་གི་མིང་ཐོག་ནས་ཡ་ཟ་འབྲུའི་ལག་ཁྱེར་ལེན་ཡ་ཡོད་མ་རེད་དེ། གྲྭ་ཚང་རང་ནང་ནས་ཡ་མི་10་10་10་གི་10་ཤོག་ཞིག་བཟོས། 10་ཤོག་དེ་ལ་སྤྱི་དཔོན་ཞིག་བྱས་དེའི་གི་ནང་མི་གཅིག་གི་རྣམ་པ་ཡིན་པའི་སྟོན་བྱས་བྱས་ནས་དེ་འདྲ་གཅིག་མིང་ཐོག་ལག་ཁྱེར་ལེན་བྱས་བྱས་ནས་ཨ་ནི། གྲྭ་པ་500་600་གང་བྱུང་བཞག་པ་དེ་ཟ་འབྲུ་བྱུང་བཞག་པ་དེ་སྤྱི་པའི་ཐོག་ལ་སྤུངས་ཡག་གི་གང་ལྟར་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་བསྡད་པ་ཞིག་རེད། ད་ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་ཐོག་ལ་ཆ་བཞག་པ་ཡིན་ནའི་ཅིག་རྒྱ་གར་གཞུང་གི་ཅིག་ད་གྲོང་གསེབ་མི་མང་གི་མཐུན་རྐྱེན་གྱི་ཅིག་ཆ་རྐྱེན་ག་རེ་བསྐྲུན་གྱི་ཡོད་པ་ཡིན་ནའི་དེ་ཚོ་རིགས་དེ་ད་ང་རང་ཚོའི་ངོས་ནས་ཞུ་དགོས་རེད་མ་གཏོགས་ཅིག་གི་ཡ་སྲིད་བྱུས་དེ་འདྲ་ཞིག་གཏན་འབེབས་བཟོས་ཡོད་རེད་ཟེར་བཞིན་རྒྱ་གར་གཞུང་ང་ཚོའི་སྒོ་འཁྲིས་ལ་ཚུར་ཡོང་ནས་ཁྱེད་རང་ཚོ་ག་རེ་དགོས་འདུག་ཟེར་ཡ་གི་ད་གནས་སྟངས་དེ་ཕལ་ཆེར་ཆགས་ཀྱི་མ་རེད། སོང་ཙང་དེ་ཡིན་དུས་སྒང་ལ་ད་བར་ལམ་བཀའ་ཤག་ནས་ལྷན་ཁང་ཁག་སོ་སོའི་ཐོག་ལ་ཡང་སྲིད་བྱུས་དེ་འདྲ་ཞིག་གཏན་འབེབས་བྱས་ཡོད་རེད། གཏན་འབེབས་བྱས་བཞག་པ་གཞིར་བཟུང་གིས་ཅིག་བྱས་ན་ནི་སོ་སོའི་གི་འབྲེལ་ཆགས་ཀྱི་ལས་འགུལ་ག་རེ་གཞུང་ལ་ཡང་ཞུ་གཏུག་བྱེད་དགོས་ཀྱི་འདུག་དེ་བྱེད་དགོས་ཀྱི་རེད། འགྲོ་སྟངས་ཐོག་ནས་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་མ་ཤེས་དེ་བྱུང་པ་ཡིན་ན་ནང་སྲིད་ལས་ཁུངས་ལ་ཡང་འབྲེལ་བ་བྱེད་གསུང་ཡ་ཞིག་ལམ་སྟོན་བྱས་འདུག་གནང་ཡོད་རེད། དེ་གཞིར་བཟུང་གིས་ད་གང་ལྟར་ཅིག་གི་ད་ལྟའི་གི་དེ་སྔ་འདས་པའི་གི་ཅིག་གི་ད་ཅིག་ནང་སྲིད་ལས་ཁུངས་ཀྱི་དཀའ་ལས་བརྒྱབ་བཞག་ནང་ནས་ད་གྲུབ་འབྲས་ཆེ་ཤོས་ཅིག་སྲིད་བྱུས་2014་གི་སྲིད་བྱུས་ཁོ་རང་གཏན་འབེབས་བྱེད་ཐུབ་པ་དེ་གི་བོད་མིའི་སྒྲིག་འཛུགས་ད་ཅིག་རྒྱ་གར་ནང་ལ་ཡོད་བསྡད་པའི་གི་བོད་རིགས་ཚོ་ཐོག་ལ་ཡང་ཕན་ཐོགས་ཧ་ལས་པའི་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ནང་སྲིད་ལས་ཁུངས་ནས་འགྲེལ་བརྗོད་གནང་བར་གཞིགས་ན། སྲིད་བྱུས་གསར་བ་དེའི་འོག་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་འཕྲད་བཞིན་པའི་ཁྲིམས་ཐོག་གི་དཀའ་ངལ་མང་པོ་ཞིག་སེལ་ཐུབ་པའི་མཐུན་རྐྱེན་དུ་གྱུར་ཡོད་པ་གསུངས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་མི་རྒན་དར་གཞོན་གསུམ་ཚང་མས་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་རྒྱ་གང་ཆེ་དང་། ཁ་གསལ་བར་ཡོང་ཐབས་སུ་ནམ་རྒྱུན་དང་མི་འདྲ་བའི་ཟབ་སྦྱོང་ཞིག་གནང་བཞིན་ཡོད་པ་རེད། ཉིན་ཤས་སྔོན་ལ་རྡ་ས་ཁུལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཀྱི་སྣེ་མོ་བ་ཚོ་ལ་ཟབ་སྦྱོང་གནང་ཟིན་ནས་མུ་མཐུད་ད་ཆ་སློབ་ཕྲུག་ཁྲོད་ལ་གོ་རྟོགས་ལས་རིམ་དེ་གནང་བཞིན་ཡོད་པ་རེད། ཁ་སང་གཟའ་ལྷག་པ་ནས་ཟབ་སྦྱོང་འདི་རྡ་སྟེང་བོད་ཕྲུག་ཁྱིམ་སྡེར་གནང་འགོ་བཙུགས་པ་དང་། ཟབ་སྦྱོང་ནང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་འཛིན་གྲྭ་དགུ་པ་དང་12་སོ་སོའི་སློབ་མ་ཁྱོན་ 20་ཙམ་མཉམ་ཞུགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་ལས་འཆར་ཚན་པའི་གོ་སྒྲིག་འོག་ལ་ཉི་མ་གསུམ་གྱི་རིང་ག་ཁ་སང་ནས་བྱས་རྗེས་རྡ་སྟེང་བོད་ཁྱིམ་ཞི་བདེ་དང་གླེང་མོལ་ཁང་གི་ནང་ལ་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་20་རྩ་གྲངས་ཅིག་ལ་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་སྟངས་ཀྱི་ཟབ་ཁྲིད་ཞིག་གནང་བཞིན་པ་རེད། ཟབ་ཁྲིད་གནང་མཁན་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཚེ་རིང་དབང་ཕྱུག་ལགས་དང་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་རེད། ད་རིང་ང་ཚོ་ཚེ་རིང་དབང་ཕྱུག་ལགས་ལ་ཨ་ནི་ཟབ་སྦྱོང་དེའི་སྐོར་ལ་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། ཚེ་རིང་དབང་ཕྱུག་ལགས། ད་ད་ལྟ་ཟབ་སྦྱོང་འདི་ཨ་ནི་ནམ་རྒྱུན་དང་མ་འདྲ་བའི་ཨ་ནི་ཅིག་ཟབ་ཁྲིད་གནང་སྟངས་ཀྱི་ལས་རིམ་གསར་པ་ག་རེ་ག་རེ་ཡོད་རེད། ནའང་ད་ལྟ་རྩ་བའི་འདི་ཨ་ནི་ཕྱི་དྲིལ་བཀའ་བློན་གྱི་བཀའ་དགོངས་གཞིར་བཟུང་2013་ལོ་ནས་བྱས་ནས་ཨ་ནི་ད་ལྟ་དབུ་མའི་ལམ་གྱི་སྡེ་ཚན་ཕྱི་དྲིལ་ལས་ཁུངས་འོག་གི་དབུ་མའི་ལམ་གྱི་སྡེ་ཚན་ངོས་ནས་ཨ་ནི་ལོ་གཅིག་རིང་ག་ལ་ཨ་ནི་ཅིག་ཡང་ལས་རིམ་གཅིག་གི་འོག་ནས་ཨ་ནི་ས་གནས་ས་ཐོག་གི་གཞོན་སྐྱེས་མང་པོ་དང་ཡང་ན་ཕྱི་རྒྱལ་ད་ལྟ་ཨིང་ལན་ལ་ཅིག་གཞོན་སྐྱེས་མང་པོ་ཞིག་མཉམ་དུ་ཚོགས་འདུ་ཞིག་ཚུགས། ཨ་ནི་དེ་ནས་སྨན་རྩིས་ཁང་དང་ཡང་ཀོ་ལེཇ་ལྡི་ལི་དང་དེ་བ་ས་གནས་མང་པོ་ཅིག་ལ་འདུག་དབུ་མའི་ལམ་སྡེ་ཚན་གྱི་ལས་བྱེད་འདུག་ཕེབས་བྱས་ནས་ཨ་ནི་རྣམས་ཁོང་ཚོའི་ངོས་ནས་ཨ་ནི་ཅིག་དབུ་མའི་ལམ་སྐོར་ལ་ཡང་ཅིག་མར་སྦྱང་བཤད་བྱེད་ཡ་དང་གོ་རྟོགས་སྤེལ་ཅིག་སྤེལ་དགོས་པ་ན་དེ་སྤེལ་སྟངས་སྤེལ་ལུགས་ག་འདྲ་སྤེལ་དགོས་འདུག་དེ་ག་ལ་ང་ཚོ་བསམ་གཞིག་བྱེད་ཡ་གི་ཆ་ནས་དེ་འདྲའི་ལས་རིམ་ཅིག་བརྩམས། དེ་ནས་བསམ་ཚུལ་མང་པོ་ཅིག་བྱུང་། དེ་བསམ་ཚུལ་མང་པོ་ཅིག་ཚུར་བསྒྲིལ་བྱས་ནས་ཨ་ནི་2014་ལོ་གི་ཨ་ནི་སྤྱི་ཟླ་དང་པོའི་ཏ་རིག་13་ཉིན་ཀ་དེ་ལ་ང་ཚོ་ལྡི་ལི་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ལས་བྱེད་དང་ཡང་ཅིག་གི་ད་ལྟ་རྒྱ་ཡིག་གི་འབྲེལ་མཐུད་པ་དང་དམིགས་བསལ་སྐུ་ཟུར་པ་དང་ད་དེ་འདྲ་ང་ཚོ་མང་པོ་ཅིག་ཚུར་འཛོམས་བྱས་ནས་ཨ་ནི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཕྱོགས་ཐད་ལ་ཨ་ནི་འགྱུར་བ་ག་འདྲ་ག་འདྲ་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཞིག་ཡང་བསམ་ཚུལ་ཞུ་དུས། དེ་ནས་ང་ཚོ་འདི་ད་ལྟ་ལྡི་ལི་ནས་ཨ་ནི་ཅིག་གི་ཤེས་ཡོན་སྤྲད་སྟངས། དེང་དུས་ཀྱི་ཤེས་ཡོན་སྤྲད་སྟངས་དེ་འདྲའི་གི་ཚོགས་པ་ཅིག་མཉམ་དུ་འབྲེལ་བ་བྱས་བྱས་ནས་ཨ་ནི་དབུ་མའི་ལམ་འདི་གལ་སྲིད་ཡང་ཅིག་ཉི་མ་གསུམ་རིང་ཉི་མ་བཞི་རིང་འདི་འདྲའི་ཅིག་ནང་ལོགས་ལ་ཟབ་སྦྱོང་ཅིག་གི་ངོ་བོ་ཐོག་ནས་ཅིག་ཁྲིད་པ་ཡིན་ན། འདི་ཟབ་སྦྱོང་འདི་ཡང་ཅིག་མར་མི་གཅིག་གཉིས་ཀྱིས་མར་བཤད་པ་ཙམ་གཅིག་པུ་མ་ཡིན་པ་ཡང་ཅིག་ཚང་མ་མཉམ་ཞུགས་ཡོང་ཡས་དང་བགྲོ་གླེང་དང་གྲོས་མོལ་ཡོང་ཡས་ཀྱི་དེ་འདྲའི་གི་ལམ་ནས་ཅིག་གོ་རྟོགས་སྤེལ་དགོས་ན་འདི་སྤེལ་སྟངས་སྤེལ་ལུགས་ག་འདྲ་སྤེལ་དགོས་འདུག་ཟེར་བྱས་ནས་ཁོང་ཚོ་ལ་ང་ཚོས་འདུག་སེ་དེ་འདྲའི་སློབ་ཚན་འདྲ་བོ་ཅིག་བཟོས་བཅུག་ཉི་མ་གསུམ་གྱི་སྦྱོང་བརྡར་གྱི་ལེ་ཚན་ཅིག་བཟོས་བཅུག་འདི་བཟོས་ནས་ཨ་ནི་འདུག་སྤྱི་ཟླ་2014་སྤྱི་ཟླ་གསུམ་པའི་ཏ་རིག་20་རྩ་གྲངས་ཅིག་ལ་ཨ་ནི་ང་ཚོ་ད་ལྟ་ཟབ་སྦྱོང་དང་པོ་དེ་ཚུགས་རེད། འདི་ཟབ་སྦྱོང་དང་པོ་འདི་ད་ལྟ་ལྡི་ལི་གི་འདུག་ཁོང་ཚོ་དམིགས་བསལ་འདི་སྒང་ལ་ཁྱད་ལས་པ་གི་ཚོ་གི་རང་གི་ང་ཚོ་ད་ལྟ་ལས་བྱེད་15་ཞིག་ལ་དང་ཨ་ནི་དགེ་རྒན་ལྔ་ཞིག་ལ་འདུག་སེ་བྱས་ནས་དམིགས་བསལ་བྱས་བྱས་ནས་ཟབ་སྦྱོང་འདི་གནང་། འདི་ཟབ་སྦྱོང་འདི་གནང་ནས་འདི་ནང་ལོགས་ལ་ང་དང་སྐལ་ལྡན་མཚོ་མོ་ང་གཉིས་འདི་ནང་མཉམ་ཞུགས་བྱས། ང་མཉམ་ཞུགས་བྱས་ནས་ཨ་ནི་འདུག་ད་ད་ལྟ་ང་ཚོའི་མར་ཨ་ནི་འདུག་ཟབ་ཁྲིད་བྱས་དང་དེ་འདྲས་ཀྱི་ལས་རིམ་འདི་འགྲོ་བཞིན་པ་རེད། ད་འདི་དམིགས་བསལ་འདྲ་བོ་འདི་ཡོང་སྟངས་འདི་དེ་འདྲ་བོ་ཅིག་རེད་ཟེར་ཞུ་ཡིན། ད་ཟབ་སྦྱོང་འདིའི་བརྒྱུད་བྱས་བྱས་ཨ་ནི་ད་དམིགས་ཡུལ་འདི་དབུ་མའི་ལམ་གྱི་ཅིག་གོ་རྟོགས་འདི་རྒྱ་ཆེ་རུ་སྤེལ་ཐབས་ཡིན་དུས། ད་ད་ལྟ་ཟབ་ཁྲིད་གནང་བའི་བརྒྱུད་རིམ་ལ་གཟིགས་བྱས། གདེང་ཚོད་ག་གམ་དུ་ཁོང་ཚོའི་གི་མང་ཚོགས་ལ་ཕྱིན་ནས་དབུ་མའི་ལམ་འདི་ར་སྤྲོད་དང་གསལ་པོ་དེ་འདྲས་གསལ་བཤད་རྒྱག་བྱེད་ཐུབ་རེད་བསམ་ཡས་ཀྱི་གདེང་ཚོད་ག་གམ་དུ། ལའོ། དེ་ཞུ་ཁག་པོ་རེད་དེ། ཡིན་ནའི་ང་ཚོ་ད་ལྟ་ད་ཅིག་ག་སོ་ར་དེ་ཅིག་ངོ་ཚ་བདེ་པོ་བྱས་ནས་ལྟ་ས་དེ་ད་ལྟ་ཟབ་སྦྱོང་རེ་རེ་དུ་ཚར་བ་དང་ཨ་ནི་ང་ཚོ་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་ཚོ་གིས་ཨ་ནི་ཚུར་བསམ་ཚུལ་ཕུལ་ཡས་ཀྱི་དེ་འདྲའི་ལས་རིམ་ཅིག་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཁོང་ཚོ་འགེངས་ཤོག་ཅིག་རྒྱག་ཡས་ཀྱི་དེ་འདྲའི་ལས་རིམ་ཅིག་ནང་ལོགས་ལ་འགེངས་ཤོག་ད་ཆ་ཚང་འདྲ་བོ་ཅིག་ནང་ལོགས་ལ་ཨ་ནི་ཁོང་ཚོ་ཚང་མས་ཀྱི་སྤྱི་ཡོངས་ཆ་ནས་གསུང་ཡས་འདི་ད་ཅིག་ཚང་མ་ཕན་ཐོགས་པོ་བྱུང་སོང་། ཨ་ནི་ཤེས་རྟོགས་འཕེལ་སོང་ལབ་ནས་འདུག་གསུངས་བསྡད་ཀྱི་འདུག་ད་འདི་ནང་ལ་ཁ་ཤས་ཅིག་གིས་དམིགས་བསལ་བྱས་བྱས་ནས་ཨ་ནི་ཅིག་དུས་རྒྱུན་ང་ཡིན་ན་སྤྱི་ཚོགས་ནང་ལ་ང་འདི་འདྲའི་ལ་ཡར་ལངས་བྱས་ནས་དེ་འདྲའི་ཆུ་ནས་བཤད་མ་ཐུབ་མཁན་དེ་འདྲ་ཡིན། ཞུ་མ་ཐུབ་མཁན་དེ་འདྲ་ཡིན། ད་ལན་གོ་སྐབས་འདི་རག་དུས་སྐབས་སུ་ཅིག་སོ་སོ་སོ་དམིགས་བསལ་གྱི་ཅིག་ནུས་པ་འཕེལ་སོང་བསམ་བསམ་གྱི་དེ་ཅིག་གདེང་ཚོད་དེ་འདྲ་སླེབས་འདུག་ལབ་ནས་འདུག་ལབ་དུས་ངས་ཏན་ཏན་ད་ཁོ་རང་ཚོ་རྗེས་མ་ག་ལེ་འདུག་ཡར་བཞེངས་བྱས་ནས་ཨ་ནི་འདུག་བཤད་ད་དེ་ཚོ་ཐོག་ལ་དཀའ་ངལ་ཆུ་ནས་ཡོང་གི་མ་རེད་བསམ་གྱི་འདུག་ད་ཅིག་རེ་མེད་ཅིག་བཤད་གཉིས་བཤད་བྱས་ནས་རང་བཞིན་གྱི་གོམས་འགྲོ་ཡ་ཞིག་དང་ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ད་ཅིག་མཐུན་འགྱུར་བྱ་ཡ་ད་ད་ཅིག་ཐེངས་མ་གཅིག་མཉམ་ཞུགས་བྱས་ཚར་ན་ཨ་ནི་མ་འོངས་པ་ཨ་ནི་ཅིག་རེ་མེད་ད་འདི་དང་འབྲེལ་བ་ཡོད་ཆོག་དབུ་མའི་ལམ་གྱི་གོ་རྟོགས་འདི་དང་འབྲེལ་བ་ཡོད་རྒྱུ་ད་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་ང་ཚོ་ཐད་ཀར་འབྲེལ་བ་བྱེད། འབྲེལ་བ་བྱས་ནས་ཡང་ཅིག་ག་སོ་ར་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་ཡང་ཅིག་འབྲེལ་བ་བྱས་དང་དེ་འདྲའི་མང་པོ་ཤུགས་ཅིག་ང་ཚོའི་རང་བཞིན་གྱི་ད་ཅིག་དབུ་མའི་ལམ་གྱི་ཟབ་སྦྱོང་ཅིག་ཚུགས་ཨ་ནི་འདི་ཚར་བ་ཙམ་མ་ཡིན་པ་ཡང་ཅིག་དུས་རྒྱུན་དུ་ཁོ་རང་ཚོ་ང་ཚོ་མཉམ་དུ་འབྲེལ་བ་བྱེད་ས་འབྲེལ་བ་བྱེད་ལམ་འདྲ་བོ་འདི་ད་དབུ་མའི་ལམ་གྱི་ང་ཚོའི་སྡེ་ཚན་ཡོད་རེད། དེ་འདྲའི་བྱས་བྱས་ནས་ཅིག་མུ་མཐུད་ནས་གནས་ཡོད་དུས་སྐབས་སུ་ཁོ་རང་བཞིན་གྱི་འདི་ཅིག་ཁོ་གོང་འཕེལ་འགྲོ་ཡ་ཅིག་གི་ལམ་ཁ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་མང་པོ་ཅིག་ཕན་འདུག་བསམ་གྱི་འདུག་ལགས། ལས་བྱ་དེ་འདྲ་ད་མུ་མཐུད་ནས་སྤེལ་འཆར་ཡོད་ན་དེ་སྐོར་ཅིག་གསུངས། ལགས་འོང་། ད་འདི་གཙོ་བོ་ལས་བྱ་འདི་ད་ལྟ་དབུ་མའི་ལམ་སྡེ་ཚན་ནས་ངོས་ནས་སྤེལ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ནས་ད་ད་ལྟ་ཀུན་དགའ་ལགས་དང་ཁོ་ཚོ་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་བང་བསྒྲིགས་པ་འདི་ནང་ལོགས་ལ་ སང་ཉིན་རིང་མིན་ད་ལྟ་ནོར་བུ་གླིང་ག་གི་ཉེ་འཁོར་གྱི་ད་ང་རང་ཚོ་མི་ཁ་ཤས་ཅིག་ལ་གཅིག་བྱས། ཨ་ནི་དེ་ནས་ཅན་དི་གར་མཐོ་སློབ་ལ་དེ་འདྲ་ཅིག་སྤེལ་བྱས། ད་ད་ལན་གྱི་སྤྱི་ཟླ་4་པ་མ་རེད་བར་དུ་དེ་འདྲ་ཅིག་བང་སྒྲིག་བྱས་ཡོད། ཨ་ནི་དེ་ནས་ད་རིང་མིན་སློབ་གྲྭ་ཁག་མང་པོ་ཅིག་ནང་ལོགས་ད་གང་ཅི་2015་ནང་ལོགས་ལ་ཨ་ནི་སློབ་གྲྭ་ཁག་དགུ་ཅིག་ནང་ལོགས་ལ་འདི་འདྲ་སྤེལ་ཡག་ཡང་བང་འདྲ་བོ་ཞིག་བསྒྲིགས་བཞག་ཡོད་ཟེར། ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་དེ་ཡང་ད་ལྟའི་ཟབ་སྦྱོང་ནང་ཞུགས་མཁན་ཁོང་རྣམ་པའི་བརྒྱུད་ནས་མང་ཚོགས་ལ་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་ཆེད་དུ་ཡིན་པ་རེད། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་བཀའ་སློབ་དགོངས་བཞེད་སྒྲུབ་ཐབས་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ལ་དགོངས་ཏེ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་དང་ཟུང་འབྲེལ་ཐོག་བོད་རིགས་གཞོན་སྐྱེས་མཐོ་སློབ་མཐར་སོན་མཁན་ཚོའི་ཆེད་དུ། སླར་ཡང་ཟླ་བ་6་གི་རིང་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་སྐོར་ལ་འཛིན་གྲྭ་ཚུགས་རྒྱུའི་གསལ་བསྒྲགས་ཤིག་གནང་འདུག་ལོ་སྔ་མར་ཟབ་ཁྲིད་དེ་ཐེངས་དང་པོར་འགོ་འཛུགས་ཀྱིས་ཟླ་བ་སྔོན་མའི་ནང་ཟླ་བ་6་གི་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་ཟིན་སྐབས། སློབ་ཕྲུག་ཚོས་དོན་ཕན་དགེ་མཚན་ཆེ་ལུགས་དང་མུ་མཐུད་ལག་བསྟར་དགོས་པའི་བསམ་ཚུལ་མང་པོ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ལམ་རིམ་གསུང་ཆོས་སྐབས་སུ་ཡང་ལས་གཞི་དེའི་ཐོག་ལ་བསྔགས་བརྗོད་མཛད་ཅིང་། བོད་མི་སྐྱ་བོ་ཚོས་ཀྱང་སེར་མོ་བ་དང་གཅིག་མཚུངས་སྤྱིར་བོད་ཀྱི་སྐད་ཡིག་དང་། ཡང་སྒོས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་རིམ་པ་སྩལ་ཡོད་པ་རེད། ད་ལན་ཐེངས་གཉིས་པའི་ཟབ་ཁྲིད་དེ་འདི་ལོའི་ཕྱི་ཟླ་7་པ་ནས་12་བར་གནང་གཏན་འཁེལ་འདུག་པས། ལས་རིམ་དེའི་ཁོངས་སུ་འཛུལ་ཞུགས་བྱེད་འདོད་ཡོད་མཁན་ཚོས་ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་15འི་གོང་ལ་སྙན་ཞུ་འབུལ་ཟིན་པ་དགོས་འདུག་དེ་བཞིན་ཆོས་རིག་ལས་ཁུངས་ནས་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་དང་ཆོས་བརྒྱུད་ཕན་ཚུན་དད་དམ་ཆིག་སྒྲིལ་གོང་འཕེལ་གཏོང་རྒྱུར་དམིགས་ཏེ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཞིག་འདི་ལོའི་ཕྱི་ཟླ་3་པའི་ཚེས་པ་1་ནས་3་བར་རྡ་ས་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཚུགས་འཆར་ཡོད་པའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུ་འདི་བཞིན་ཐེངས་མ་དང་པོར་གོ་སྒྲིག་གནང་གི་ཡོད་པ་མ་ཟད། ད་ནས་བཟུང་ལོ་ལྟར་ཆོས་བརྒྱུད་ཆོས་སྡེ་དང་བརྗོད་གཞི་རེས་མོས་ཀྱིས་ཚུགས་ཐབས་གནང་འཆར་ཡོད་པ་ཡང་གསུངས་ཡོད་པ་རེད། ཆོས་རིག་ལས་ཁུངས་རང་གིས་ཡང་དེང་དུས་ལམ་ལུགས་དང་མཐུན་པ་གང་ཞིག་ལ་ཨ་ནི་ཅིག་ཆོས་བརྒྱུད་ཆ་ཚང་མཉམ་པོ་རུག་རུག་ཅིག་གཞུང་ཆེན་གཅིག་ལ་བགྲོ་གླེང་གནང་ཐུབ་ཡག་གི་འབད་བརྩོན་བྱེད་པའི་ཁུལ་བཟོ་འདྲ་ཅིག་རེད། འདིའི་མཚམས་ནས་ད་རིང་གི་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་གསར་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་ཟླ་12་པའི་ཚེས་3་དང་སྤྱི་ཟླ་དང་པོའི་ཚེས་23་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་མོན་གྲེ་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་རབ་ཏུ་བྱུང་བ་དང་ལྷ་གསོལ་བྱེད་པ། རླུང་རྟའི་དར་ལྕོག་འཛུགས་པ། སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁང་པ་གསར་རྒྱག་གི་རྨང་གཞི་འདིང་བ་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་གསར་དུ་བསྟེན་པ། དེ་བཞིན་དུ་སྨན་སྦྱོར་བྱ་བར་བཟང་བ་མ་ཟད། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། འོན་ཀྱང་བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལ་ཐོག་མར་སྒོ་འདོན་བྱེད་པར་འཛེམ་པ་གནང་དགོས། བོད་ཟླ་12་པའི་ཚེས་4་དང་སྤྱི་ཟླ་དང་པོའི་ཚེས་24་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལྷ་འཛོམས། འབྱུང་འཕྲོད་ས་ཉེ་འཕྲོད་སྦྱོར་བཟང་བས་གཡང་འགུགས་བྱེད་པ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་དུ་འཛིན་པ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་བཟུང་བ། ཞིང་ལས་སོགས་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ། དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།